འདས་པའི་ལོ་ཤས་ནས་བཟུང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་མོའི་རྒྱུགས་སྤྲོད་དང་། དགེ་ལུགས་རྒྱུགས་སྤྲོད་དེ་བཞིན་གདན་ས་གསུམ་གྱི་ནང་ཆ་བགོས་ཀྱིས་ཚོགས་གནང་གི་ཡོད་པ་ལྟར། འདི་ལོ་ཕྱི་ཟླ་8པའི་ཟླ་མཇུག་ནས་དབུ་འཛུགས་ཀྱིས་གདན་ས་ཆེན་མོ་སེ་ར་དང་དགའ་ལྡན། དེ་བཞིན་འབྲས་སྤུངས་བཅས་ཀྱི་ནང་ཆ་བགོས་ཀྱིས་སྔ་རྗེས་རིམ་པས་རི་བོ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་དང་དེ་བཞིན་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་གདན་ས་གྲྭ་ཚང་ཁག་བརྒྱད་ཀྱི་དགེ་ལུགས་རྒྱུགས་སྤྲོད་དེ་བཞིན་དབུ་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་28ཉིན་མོར་མཇུག་སྒྲིལ་གནང་གི་ཡོད་པ་རེད་འདུག་ལ། དགེ་ལྡན་སྤྱི་ལས་ཁང་གི་ཚོགས་གཙོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་གསུངས་ན། གདན་སའི་སློབ་གཉེར་ཡར་རྒྱས་ཡོང་བར་ཐབས་ལམ་རྨད་དུ་བྱུང་བ་དེ་ནི་དགེ་ལུགས་རྒྱུགས་སྤྲོད་ཀྱིས་མཚོན་པའི་ཆོས་ཐོག་ཁག་ཡིན་དུས། དེ་ལྟར་གོ་སྒྲིག་ཞུ་རྒྱུར་ཕྱོགས་ཚང་མས་འཐུས་ཚང་གནང་ཞུ་སྐོར་གསུངས་གནང་བྱུང་། གདན་སའི་གི་ད་སློབ་གཉེར་སྤུས་དག་པོ་ཡོང་ཡ་གཅིག་དང་སློབ་གཉེར་ཡར་རྒྱས་འགྲོ་ཡ་གི་ད་ཐབས་ལམ་རྨད་དུ་བྱུང་བ་ཞིག་ད་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་གཅིག་རེད། ད་ནང་བཞིན་བྱམས་ཆོས་དང་རིགས་ཚོགས་ཆོས་ཐོག་འཇང་དགུན་ཆོས་ད་དེ་གའི་དེ་གྲྭ་ཚང་སོ་སོའི་ཐོག་ནས་དེ་ཚོ་དམིགས་བསལ་གྱི་དེ་ཚོ་ཐོག་ལ་ཡ་གོ་སྒྲིག་ཞུ་ཡ་དེ་གའི་དེ་དཔེ་མི་སྲིད་ཀྱི་ད་སྔར་དང་མི་འདྲ་བ་ཞེ་དྲག་ཡག་པོ་ད་ལྟ་ཚོ་གནང་དང་གནང་བཞིན་པ་རེད། ད་ནང་བཞིན་རྒྱུགས་སྤྲོད་ཀྱི་ལས་ཁུངས་ཐོག་ནས་རྒྱུགས་སྤྲོད་ཕྱག་ལས་གནང་མཁན་ཚོའི་ཐོག་ནས་ད་ལོ་རེ་ནས་ལོ་རེ་ཅིག་སྒྲིག་འཛུགས་དང་། འདི་འདྲའི་ཐོག་ལ་ཡ་ཨ་ནི་ཅིག་ཚགས་ཚུད་པོ་སྤུས་དག་པོ་ང་ཚོ་མཁན་པོ་ཚོའི་ཐོག་ནས་ད་འདི་ཚོའི་ཐོག་ལ་ཡ་ཅིག་དུས་བསྟུན་གྱི་ཡང་ལེགས་བཅོས་ཞུ་དགོས་ཡ་དང་ཨ་ནི་ཡང་ཅིག་སྒྲིག་གཞི་གཏན་འབེབས་བྱེད་དགོས་ཡ་དང་དེ་གའི་དེ་ད་ག་ལ་གང་འཚམ་བྱས་བྱས་ད་ད་ལྟའི་ཆ་ལ་ཞེ་དྲག་སྤུས་དག་པོ་ཚགས་ཚུད་པོ་ཡག་པོ་འདུག་ཆགས་བསྡད་ཡོད། ཡང་དགེ་ལུགས་རྒྱུགས་སྤྲོད་ཀྱི་དོ་དམ་པ་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་ཚུལ་ཁྲིམས་དགའ་བ་ལགས་ཀྱིས་གསུང་ཡ་ལ། བཀའ་རམས་པ་དང་སློབ་དཔོན་དེ་བཞིན་ལྷ་རམས་པ་བཅས། འཛིན་གྲྭ་གཉིས་རེ་བྱས་པའི་ལོ་དྲུག་གི་དགེ་ལུགས་རྒྱུགས་སྤྲོད་དེའི་ནང་། ད་ལོ་ཁྱོན་བསྡོམས་དགེ་འདུན་ཞལ་གྲངས་1300ལྷག་ལྷན་ཞུགས་གནང་ཡོད་པ་གསུངས་ཅིང་། དགེ་ལུགས་རྒྱུགས་སྤྲོད་དེ་ནི་རི་བོ་དགེ་ལུགས་པའི་རྒྱུགས་སྤྲོད་ཚད་མཐོ་ཤོས་ཡིན་པ་སོགས་གསུངས་གནང་བྱུང་། དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཟེར་དེ་ད་རྒྱུགས་སྤྲོད་ཐམས་ཅད་ནང་ལ་ད་ཅིག་ང་ཚོ་རི་བོ་དགེ་ལུགས་པའི་ཕྱོགས་ནས་ད་རྩེ་ཕུད་འདྲ་བོ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ཅིག་སྒྲིག་ལམ་ཐོག་ལ་བྱས་ན་དཔེ་མི་སྲིད་ཡག་པོ་རེད། དཔེར་ན་ད་ལྟ་ཚོགས་ཁང་ནང་ལ་དྲི་རྒྱུགས་གཏོང་བསྡད་ཡོད་རེད། ཨ་ནི་མི་200ལྷག་ཙམ་ཡོད་རེད། ཨ་ནི་ཕྱི་ལོགས་ལ་ལྟ་ན་ད་ཕལ་ཆེར་མི་མེད་པའི་བཟོ་འདྲ་ཅིག་རེད། ཉན་བསྡད་ན་ཨམ་ཅོག་ཉན་བསྡད་ན། དེ་བཞིན་དགེ་ལུགས་རྒྱུགས་སྤྲོད་ནང་མཉམ་ཞུགས་གནང་མཁན་འབྲུག་ནས་ཡིན་པ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སློབ་དཔོན་ལོ་དང་པོའི་ནང་རྒྱུགས་སྤྲོད་གནང་མཁན་དགེ་འདུན་པ་བཀྲ་ཤིས་བསྟན་འཛིན་ལགས་ཀྱིས་གསུངས་དོན་ལ་ཁོ་རང་སྒེར་ལ་ཆ་མཚོན་པ་ཡིན་ན། གཞུང་ཆེན་བཀའ་པོད་ལྔ་ལ་ཉིན་མཚན་ལྟོས་མེད་ཀྱི་སློབ་གཉེར་གནང་སྟེ། ལུས་སེམས་གཉིས་ངལ་བ་ཁྱད་བསད་གནང་ཞུ་སྐོར་གསུངས་གནང་གི་འདུག། དེ་ནས་སོ་སོ་སྒེར་ལ་ཆ་བཞག་པ་ན་ཤག་ལ་དེ་ནས་དཔེ་ཆ་གཟིམ་ཡ་རེད། སྐྱོར་ཡ་རེད། དེ་ནས་ཟིན་བྲིས་རྒྱག་ཡ་རེད། ཡིག་ཐོག་ལ་ཕབ་ཡ་རེད། དེ་ཚོ་མང་པོ་ཞིག་གྲ་སྒྲིག་བྱེད་དགོས་ཡོད་རེད། དེ་ནས་གཞུང་ཆེན་བཀའ་པོད་ལྔ་རེད། རྫས་འདུལ་བ་དབུ་མ་ཕར་ཕྱིན་གང་ག་དེ་ནས་འདྲ་བོ་ཅིག་ཨ་ནི་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ནས་སོང་ཙང་དཔེ་མ་ཚད་དཀའ་ལས་ཡོད་རེད། དགོང་དག་ཡིན་ན་ཕྱི་པོ་མཚན་ཆུ་ཚོད་དང་པོ་གཉིས་པ་བར་དུ། ཞོགས་པ་ཡིན་ན་ཆུ་ཚོད་4པ་དེ་ནས་འདྲ་བོ་ཅིག་སྔ་པོ་ལངས་ཀྱི་ཡོད་རེད། དེ་ནས་སོང་ཙང་ལུས་སེམས་གཉིས་ཀ་ལ་དཀའ་ལས་ཡོད་རེད། ལུས་སེམས་གཉིས་ཀ་དཀའ་ལས་ཡོད་པ་ནང་བཞིན་གྱི་ད་ཡི་དགེ་ལུགས་རྒྱུགས་སྤྲོད་དངོས་གཞི་འགོ་བཙུགས་པའི་སྐབས་སུ་ན་ཁོ་རང་གཙོ་སེམས་ཀྱི་དཀའ་ངལ་དེ་ཞེ་པོ་ཅིག་རེད་ཤག་ང་ཚོ་སེམས་ཀྱི་དངངས་སྐྲག་དང་ཞེད་སྣང་། དེ་མཚུངས་སེར་སྨད་དགེ་འདུན་པ་ཡེ་ཤེས་ཤེས་རབ་ལགས་ནས་འདི་ལོ་བཀའ་རམས་ལོ་གཉིས་པའི་ནང་ཡིག་རྒྱུགས་བཏང་གནང་གི་ཡོད་པ་གསུངས་རྗེས། ཁོང་ཕྱི་ལོ་2006ལོར་བོད་ནས་རྒྱ་གར་ནང་འབྱོར་ཞིང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སེར་སྨད་གྲྭ་ཚང་གི་བཀའ་དྲིན་ལ་བརྟེན་ནས་ཁོང་ལ་ནང་ཆོས་སློབ་གཉེར་གནང་རྒྱུ་སྤྱི་དང་། ལྷག་པར་དུ་དགེ་ལུགས་རྒྱུགས་སྤྲོད་གཏང་རྒྱུའི་གོ་སྐབས་བྱུང་བར་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་ཞུས་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཨ་ནི་ད་སློབ་སྦྱོང་བྱེད་ཡ་དེ་ལ་ད་ང་ཚོ་འདི་གྲ་སྒྲིག་བྱེད་ཡ་དེ་ལ་ཕལ་ཆེར་ཟླ་བ་ད་ཅིག་ཕལ་ཆེར་ཟླ་བ་ལྔ་དྲུག་གྲ་སྒྲིག་བྱེད་ཡོད་པ་རེད། ད་གྲྭ་ཚང་གི་ལབ་ལམ་བཟོ་ཡ་ཡིན་ན་འདི་འདི་བྱེད་ཡ་ནི་དེ་འདྲའི་མཐུན་འགྱུར་དང་ཨ་ནི་འཛིན་གྲོགས་དེ་ཚོ་ད་ཅིག་སྐུ་དྲིན་ལ་བརྟེན་ནས་ཨ་ནི་ཅིག་གྲྭ་ལ་ཐུབ་ནི་དེ་འདྲའི་ཨ་ནི་འདི་བྱེད་ནི་ཡག་པོ་ཅིག་ཤེས་ཀྱི་འདུག་ད་ཨ་ནི་ད་འདིར་སླེབས་ནས་ཨ་ནི་ཅིག་ཕལ་ཆེར་ཆུ་ཚོད་4པ་ཆ་ཅན་ལ་ར་ལངས་ཡིན། མང་ཆེ་ཆུ་ཚོད་4པ་ཆ་ཅན། ཨ་ནི་དགོང་དག་ཕལ་ཆེར་ཆུ་ཚོད་10དང་ཕྱེད་ཀ་དེ་འདྲ་ཅིག་ཉལ་ཡོད། ཨ་ནི་ཅིག་སྦྱང་ཡ་འདིར་སོ་སོ་གང་ཐུབ་ཐུབ་ཀྱིས་སྦྱང་གི་ཡོད། དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ནང་བཀའ་རམས་ལོ་གཉིས་དང་སློབ་དཔོན་ལོ་གཉིས་བཅས་ལོ་བཞིའི་རིང་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་སློབ་ཚན་ཁག་ལ་འབྲི་རྒྱུགས་དང་རྩོད་རྒྱུགས་གཏང་དགོས་པ་དང་། ལྷ་རམས་ལོ་གཉིས་རིང་བཤད་རྒྱུགས་དང་རྩོད་རྒྱུགས་མ་གཏོགས་འབྲི་རྒྱུགས་གཏང་དགོས་ཀྱི་མེད་པ་རེད་འདུག། བཀའ་རམས་དང་པོ་ལ་སློབ་ཚན་འདྲ་བོ་དེ་འབྲི་རྒྱུགས་དགུ་དང་ཨ་ནི་རྩོད་རྒྱུགས་ལྔ་ཡོད་རེད། ལྷ་རམས་ཡིན་ན་ཨ་ནི་རྩོད་རྒྱུགས་ལྔ་བཤད་རྒྱུགས་ལྔ་ཨ་ནི་10ཡོད་རེད། ཨ་ནི་སློབ་དཔོན་ཡིན་ན་རྩོད་རྒྱུགས་ལྔ་ཨ་ནི་འབྲི་རྒྱུགས་དྲུག་ཡོད་རེད། ཨ་ནི་ད་བཀའ་རམས་ཡིན་ན་འབྲི་རྒྱུགས་དགུ་དེ་ཨ་ནི་འདུལ་བ་མཛོད་དབུ་མ་ཨ་ནི་ཕར་ཕྱིན་དང་པོ་ཕར་ཕྱིན་གཉིས་པ་ཨ་ནི་རྣམ་འགྲེལ། ཨ་ནི་ཆོས་འབྱུང་སུམ་རྟགས་ཨ་ནི་ཚན་རིག་དེ་ཡོད་རེད། དགུ་དེ་དེ་རེད། ཨ་ནི་རྩོད་རྒྱུགས་ད་བཀའ་པོད་ལྔ་ད་ག་རང་རེད། གཞི་རྩའི་དགེ་ལུགས་རྒྱུགས་སྤྲོད་ཞེས་པ་དེ་ནི་གདན་སའི་སློབ་གཉེར་ཡར་རྒྱས་ཡོང་རྒྱུར་དམིགས་ཏེ་ཐོག་མར་རྒྱ་གར་ནང་དགེ་ལུགས་རྒྱུགས་སྤྲོད་ཞེས་པ་དེ་ནི་ཕྱི་ལོ་1975ལོར་དབུ་འཛུགས་གནང་བ་ཞིག་ཡིན་པ་དང་། རྒྱུགས་སྤྲོད་དེའི་ནང་ཞུགས་རྒྱུར་གྲྭ་ཚང་སོ་སོའི་ནང་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་ སློབ་ཚན་ཁག་ལ་ལོ་ངོ་18་ཙམ་གྱི་རིང་སློབ་གཉེར་གནང་སྟེ་རྒྱུགས་འཕྲོད་པ་བཅས། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་རྒྱུར་ཆ་རྐྱེན་ཚང་རིགས་རྣམས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་ཏེ། གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ་འབད་པ་ལྷོད་མེད་ཀྱིས་སློབ་གཉེར་ཞིབ་ཚགས་གནང་སྟེ། བཀའ་རམས་དང་སློབ་དཔོན། དེ་བཞིན་ལྷ་རམས་བཅས་ལོ་གཉིས་རེ་བྱས་པའི་ཁྱོན་ལོ་དྲུག་རིང་སློབ་གཉེར་གནང་སྟེ། མཐའ་མར་ལྷ་རམས་རྒྱུགས་སྤྲོད་དེ་ནི་དེང་དུས་འབུམ་རམས་པའི་གནས་ཚད་དང་མཉམ་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།